ཞེན་པ་དང་སྐྱོ་བ་ཡིན་པ་དེ་སྲིད་དགོས་ན་ང་ཚོ་ག་རེ་རེད། ད་ང་ཚོ་གི་སྐད་ཡིག་གི་ཐོག་གཏོང་དགོས་རེད། དེ་དགོས་ཐ་ན་ལབ་རྒྱུ་འདུག་ང་བསམ་ན་ལབ་རྒྱུ་གསུམ་རེ་ཅིག་ཆགས་རེད། ག་རེ་ཡིན་ན་ཧ་ཅང་ག་རེ་ལབ་རྒྱུ་གཅིག་དེ། ད་སྐད་ཡིག་གི་སློབ་ཁྲིད་ཀྱི་ཚུལ་དེ་ཐོག་གཏོང་དགོས་ན་གཅིག་ནི་ག་རེ་ཐོག་དགེ་རྒན། ང་ཚོ་རྒན་ལགས་ཀྱི་ཚུལ་དེ་ལ་བསམ་བློ་ཞིག་གཏོང་དགོས། ཁོ་ཐག་གི་རྒན་ལགས་ཚོ་ག་ལ་ཆགས་སོང་ད། བོད་ཀྱི་དེ་འདྲ་ཆགས་སོང་ན་རྒན་ལགས་འགན་ཁུར་ཅིག་ཡོད་རེད་ད། དེ་རྒན་ལགས་ཀྱི་ཤེས་ཚད་དེ་ག་རེ་བྱས་ན་ཅིག་བསམ་བློ་ཞིག་གཏོང་དགོས་ཅིག་བྱས། གཉིས་པ་དེ། གཅིག་ལ་རྒན་ལགས་དེ་ནི་སློབ་ཁྲིད་དེ། སློབ་ཁྲིད་དེ་ད་སློབ་གྲྭ་གི་སློབ་ཁྲིད་དེ། གསུམ་དེ་ག་ཡི་ཁྲིད་ཐབས་དེ་ད་ག་ལ་ག་འདྲ་ཁྲིད་དགོས་ཡོད་ད། དངོས་གནས་བཤད་ན་ཅིག་སྒྲིག་གཞི་དང་གོ་རིམ་ཡོད་རྒྱུ་གི་སྤྱི་ཚོགས་དེ་འདྲ་ཅིག་གི་ནང་ནས་རྒན་ལགས་དེ་ཚོ་ཕྲུ་གུ་རྒན་ལགས་དེ་གསོ་སྐྱོང་བྱས་ཡོང་ན་རྒན་ལགས་དེ་ཚོ་ཚང་མ་ནི། རྒན་ལགས་ཀྱི་ལས་གནས་དེ་ནི་ཆེན་པོ་གཅིག་འདུག་གོ། རྒྱ་ནག་ལ་ད་ང་ཚོ་གུང་ཁྲན་ཏང་ག་དེ་ལ་གཅིག་བཤད་བསྡད་པ་དེ་ནང་ལ་དགེ་རྒན་གྱི་རྒན་ལགས་ཀྱི་དུས་ཚོད་དེ་གི་ཆོག་པ་དཔེ་སྟངས་འཛིན་བྱས་ཏེ་ཧ་ལས་པ་ཧང་སང་རེད་ཤག་ད་ཁོ་ན་ནི་ང་ཡང་དགེ་ཆུ་ཁ་ཅིག་ལ་ད་དེ་ཚོ་མ་གི་ནི་དེ་རྒན་ལགས་ཀྱི་དུས་ཚོད་དེ་ལ་ཁོ་ཚོ་དོ་སྣང་བྱེད་སྟངས་དེ་ཚོ་དཔེ་མི་སྲིད་ཡོད། དེ་ནི་བསམ་པ་མང་པོ་གི་ཧ་གོ་རེད། ད་འདི་ནང་ལ་ད་རྒན་ལགས་ཅིག་དང་ངའི་ངོ་ཤེས་པ་མང་པོ་ཡོད། གཞི་རིམ་སློབ་གྲྭ་གི་རྒན་ལགས་ཚོ་གཞི་རྩའི་ག་འདྲ་ཅིག་ཡིན་པ། ང་ཚོ་ཧ་གོ་དེ་ན་ཚོད་ཅིག་ཡོད། དེ་ནའང་རྒན་ལགས་དེ་ཚོ་གཞི་རྩ་དེ་འདྲ་རེད་ད། འདུག་འདུག་ད་ནི་ཆ་བཞག་ན་ལོ་60་ལ་བཞག་ད་མ་འོངས་པའི་ལོ་60་ལ་བཞག་ན་ད་ག་ལ་ད་ང་ཚོ་ཡང་འདི་འདྲ་མི་འདུག་ད་འདི་ལ་འབྲེལ་ཡོད་ད། འདི་ཚོ་གི་སྟངས་འཛིན་ཅིག་ང་ཚོ་ད་ངོ་མ་ནི་ཤེས་རིག་དང་འདི་ནི་གནད་དོན་དེ་གི་སྒང་ནས་ནི་བསམ་ཚུལ་ཅིག་ཡིན་ད། ད་ངས་ཡིད་འཇོག་བྱ་ཡ་ཡིད་ཆེས་དེ་ང་ལ་ས་ར་ནི་ཚུགས་རེད། ད་དེང་སང་ས་ར་ནི་མེད་ཅིག་ད་ཕར་འདུག་འདུག་གི་དེ་ཅིག་ད་དེའི་མི་ཐོག་དེ་ག་འདུག་ཅིག་ཏུ་ཡོད་ན་དེ་སྟངས་འཛིན་འདུག་ཅིག་ལ་ད་ད་ལྟའི་ཆ་ལ་རྒན་ལགས་ཇི་བཞིན་པའི་ཤེས་རིག་ཁྱབ་ཁོངས་ལ་ཡོད་ན་འདྲ་མེད་ན་འདྲ་གང་ལྟར་ང་ཚོ་ཆོས་ཚོགས་དང་འབྲེལ་བ་ཡོད་ན་འབྲེལ་བ་ཆགས་ན་ང་ཚོ་ཆོས་ཚོགས་ཀྱི་སློབ་གྲྭ་ཁུ་གི་གཞི་རིམ་སློབ་གྲྭ་སྡེ་ཚན་གྱི་ད་ལྟ་རྒན་ལགས་ཇི་བཞིན་པ་འདི་ཚོ་ལ་མིག་མཐོང་དེ་ན་ང་ཚོ་ཉམས་ཞིབ་འདི་ན་མི་འགྲོ་དེ་ལ་བསམ་བློ་ཅིག་བཏང་། མ་འོངས་པའི་དགེ་རྒན་དེ་ཚོ་ཡང་སེ་སླེབས་དགོས་དེ་ཚོ་གི་དེ་ལ་ང་ཚོ་ཅིག་ཡོད་དེ་དབང་ཅིག་བསམ་ཚུལ་འདི་ཤེས་དགོས་དེ་དཔེ་གལ་ཆེན་པོ་ཆགས་ཡོད། ཉེ་བའི་ཆར་2000་སྐད་ཡིག་ཚོགས་པ་གི་ནང་དུ་ལས་གཞི་འདི་ཡོད། ང་མ་རེད་དེ་ངའི་སྔོན་གྱི་སྐད་ཡིག་ཚོགས་པའི་ཐབས་དེ་ལ་ད་ལྟ་2017་ཟེར། གཞི་རིམ་སློབ་གྲྭ་གི་སློབ་ཕྲུག་དེ་ཚོ་གི་ནང་སྦྱོང་གི་དེ་ལ་ང་ཚོ་བསྐྱར་ཞིབ་བྱེད་ཀྱི་ཡིན་ལ་འདི་ནི་ད་ལྟ་གི་རྒྱ་ནག་གི་ལས་གཞི་འདི་ཡོད། ད་སློབ་ཕྲུག་དེ་ཚོ་གི་ནང་ལས་ག་ལ་འགྲིག་གི་འདུག་རྒན་ལགས་དེ་ཚོ་གི་ནང་ལས་ག་ལ་ཕུད་ཀྱི་འདུག་སློབ་ཕྲུག་ག་རེ་བྱེད་ཀྱི་འདུག་རྒན་ལགས་ཤེས་རྟོགས་ཀྱི་དེ་ག་རེ་བྱེད་ཀྱི་འདུག་བག་ཆགས་ག་རེ་བྱེད་ཀྱི་འདུག་དེ་ང་ཚོ་ཡང་མི་ཞིག་མི་ཞིག་འདུག་དེ་དེ་ལ་གྲོས་ཚོགས་ནང་ཡར་ཕུལ་རེད། དེ་ནས་གྲོས་ཚོགས་ནང་ནས་དེ་ད་གྲོས་ཚོགས་དེ་འགྲོ་སྟངས་སྐོར་ང་ཚོ་ཅིག་དེ་ནང་མི་ཐུབ་ཡོད་མ་རེད། དེ་ཕལ་ཆེར་ཤེས་རིག་ལས་ཁུངས་ལ་ཕུལ་ཡོད། དེ་ནས་ལན་དེ་ཚུགས་ཆེན་རེད་རེད་བསམ་པ་རེད། དེ་སྐབས་དེ་ལ། ལས་གཞི་དེ་ད་ལྟ་ཡང་ངེས་པར་དུ་ཉར་རེད། འདི་ང་ཚོ་གི་དེ་དུས་ཙམ་པ་ཡང་བསམ་བློ་གཅིག་དེ་རེད། འདི་ལ་ཉམས་ཞིབ་ཅིག་བྱས་ནས་ད་གཟོད་སློབ་གྲྭ་ཁག་ནང་གི་རྒན་ལགས་ཁ་ཤས་རེད་ཁོ་ཐག་ད་ངས་ཁོ་ཚོར་ད་ང་ཚོ་ཡང་དེ་ཚོ་ཅིག་སྐྱོན་བརྗོད་འདྲ་བོ་དང་ཅིག་ཁོ་ལ་དེ་འདྲ་དེ་ཅིག་འདུག་རེད། ད་མི་ཤེས་རང་ཤེས་འདྲ་བོ་ཁེངས་འདུག་ད་སོང་ཙང་སློབ་གྲྭ་ཁག་ནང་དེ་འདྲ་ཡོད་རེད། ད་འདི་ཚོ་ལ་ང་ཚོ་ཅིག་ཚང་མ་མི་འདུག་ག་ཅིག་ཁེངས་ཁེངས་མི་ཅང་མེད་ན་དེ་འདྲ་ཅིག་དེ་ནས། གཅིག་ཏུ་མི་འགྲིག་གོ། ད་དེ་ནས་རྒན་ལགས་ཀྱི་དཀའ་ངལ་དེ་ཡོད། ད་དཀའ་ངལ་གཅིག་རེད། དཀའ་ངལ་ཡིན་པ་སོང་ཙང་དཀའ་ངལ་དེ་དཀའ་ངལ་རེད་བསམ་པའི་ཤག་བྱས་ན་འགྲིག་གི་མེད་ཡ་འདུག་སོང་ཙང་འདི་སོང་ན་འགྲིག་ད་དེ་རིང་གཙོ་བོ་འདྲ་བྱས་ན་དེ་ཤེས་རིག་འགན་འཛིན་ཡོད་རེད། ད་འདི་འདྲ་གི་དེ་མ་ཡིན་པ་རྫོང་དང་རྫོང་དཔོན་མ་ཡིན་པ་གི་འདི་ཚོ་ཚང་མ་གི་ཚང་མ་འགན་འཁུར་ན། ང་ཚོ་ཚང་མ་གི་ཅིག་བྱས་ཅིག་ཡོད་རེད། དེ་སོང་ཙང་ངས་འདི་རེད་ཁ་ཅིག་འདི་ནན་པོ་ཞིག་དགོས་རེད་བཤད་ཀྱི་ཡོད། གཉིས་པ་དེ་ད་ལྟ་སྐད་ཡིག་སློབ་ཁྲིད། ད་ང་ཚོ་སྐད་ཡིག་སློབ་ཁྲིད་དེ་ད་ཁ་སང་ཀུན་དགའ་ཚེ་གསུངས་པ་རེད། ད་ནང་བཞིན་རེད། སྐད་ཡིག་སློབ་ཁྲིད་སྒྲིག་སྟངས་འདི་ཚོ་དཀའ་ངལ་ཅིག་ཡོད་རེད། ཡིན་ན་ཡང་སྐད་ཡིག་གི་འདི་ལ་ནི་ཤག་ཤག་ཡིན་ན་འདི་བའི་ལུང་གི་ཐོག་ནས་མི་འདུག་ཟེར་ན་ད་སོང་ཙང་དེ་སློབ་ཁྲིད་སྒྲིག་སྟངས་དང་དེའི་ཤུགས་འདི་ན་ཡང་ང་ཚོ་གི་ལྟ་བ་ཅིག་བཟོ་དགོས་ཡ་ཁ་ཤས་ཀྱི་འདུག་སློབ་ཁྲིད་སྒྲིག་སྟངས་ད་ཉེ་བའི་ཆར་བོད་ནང་ལ་དེ་འདྲ་དཔེ་བཟང་ཅིག་སློབ་ཁྲིད་སྒྲིག་སྟངས་རེད། དེ་ཅིག་ནི་ད་ལྟ། དེའི་སློབ་ཁྲིད་དེ་ལ་སློབ་ཁྲིད་གཙོ་བོ་དང་ཐ་བ་དེ་ན་དཔེ་དགོངས་དག་བྱས་དེ་དེང་སང་ནི་ཅི་ལྟར་ལ་ལ་ སྒྲ་ཉན་ཡ་དང་གཟུགས་ལ་ལྟ་ཡ་དང་། གློག་ཀླད་ཀྱི་རྒྱུན་དུ་ཆ་འཕྲིན་ཅན་འདི་གི་བྱེད་ཐབས་མང་པོ་ཞིག་དང་དེ་གོང་དུ་འབྲེལ་བའི་བྱེད་ཐབས་མང་པོ་ཞིག་བསྟན་ནས་དེ་གི་ཐོག་ནས་དེ་ཆོག་ཅིག་ཡིན། དེའི་སྐོར་ཡང་ང་ཚོ་འདི་ལ་ཁ་སང་དཀའ་ངལ་དེ་ཚོ་སེལ་ཐུབ་ཀྱི་ཞུ་བ། ང་ཚོ་བསམ་བློ་གཏོང་དགོས་པའི་ཅིག་དང་། གསུམ་པ་དེ་སྐད་ཡིག་ཁྲིད་ཐབས་ཀྱི་ད་ལྟ་དཔེ་གལ་ཆེ་ཤོས་རེད། ང་འདི་སྐད་ཡིག་ཁྲིད་ཐབས་སྐོར་ལ་ཐུགས་ཁང་རྒན་ལགས་ཁོང་ལ་དྲིས་མྱོང་ཡོད་མ་ཉམས་མྱོང་གི་ཅིག་མེད། ཡིན་ནའང་མི་གཞན་པ་ལ་སྐད་ཆ་དྲི་ཡ་དང་ཁོ་ཚོ་གི་འདི་ཡང་བསམ་པ། ང་ཚོ་བོད་ཀྱི་སྐད་ཡིག་ཁྲིད་ཐབས་འདི་ད་སྲོལ་རྒྱུན་སྐད་ཡིག་ཁྲིད་ཐབས་ཅིག་དང་ད་དེང་སང་བར་ལོག་ན་ཡོད་པ་ཅིག་སྐད་ཡིག་ཅིག་ཁྲིད་དགོས་ཟེར། ད་དགོན་པ་གྲྭ་ཚང་ནང་ན་ཡང་སྔོན་མ་གི་སྲོལ་རྒྱུན་གི་ཅིག་བསམ་བློ་ཅིག་བཏང་གི་དང་ཡང་ན་ཅིག་ཁ་ཚང་གི་རིམ་པ་ཅིག་འགྱུར་ཐུབ་འགྱུར་བ་ཡོད་དེང་སང་། འདི་རིགས་ནས་བྱུང་ཡོད། བོད་ནང་ད་ག་ནས་ཀྱང་བྱུང་མི་རིགས་གཞན་པ་ཡིན་ན་སྐད་ཡིག་ཁྲིད་ཐབས་ལ་ནི་དེ་དཔེ་མི་སྲིད་ཀྱི་ཁོ་དེ་རྒྱུ་མཚན་ལོགས་ཀ་བཟོས་བཟོས་ཚར་ཡོད་རེད། དེ་ཆོས་ལུགས་ནང་འགྲོ་ཡ་ཅིག་ཆགས་ཚར། ད་བོད་སྐད་དེ་རང་དེ་བཟོ་དགོས་ཀྱི་འདུག་རེད། བོད་ནང་ན་སྐད་དེ་ད་ད་བོད་རེད། ད་བོད་འདི་གི་ད་དེ་ཟླ་བ་བདུན་པ་བརྒྱད་པ་ཅིག་ཡིན་ས་རེད། འདི་ནང་ནས་ད་ལྟ་མཚོ་སྔོན་གྱི་ཀ་རེ་ཀན་སུའུ་མི་རིགས་དགེ་ཐོན་སློབ་གྲྭ་ལ་དེ་དང་མ་རྩོམ་རིག་དགེ་རྒན་ཞིག་ད་དེ་ནང་ཚོགས་འདུ་ཅིག་ཚོགས་རེད། ཁོ་ཚོ་སློབ་གྲྭ་འདིའི་སློབ་གྲྭ་ཁག་14་ཅིག་གི་དགེ་རྒན་མ་འཛོམས་རེད། དགེ་རྒན་ཆེན་མོ་མང་པོ་འཛོམས་ཡོད་རེད། འདི་སྒང་ལ་ང་ཚོ་སྐད་ཡིག་ཁྲིད་ཐབས་ཀྱི་སྐོར་ལ་འགན་འཁུར་ཅིག་བཟོ་ཡ་དང་ཚོགས་འདུ་ཚོགས་རེད། ཁོ་ཚོ་དེ་གཏན་འཁེལ་ཁྲིད་རེད། ད་སང་ཉེ་བའི་ཆར་ལ་ང་རང་མ་ལ་འབྲེལ་བ་ཅིག་བྱས་ནས་ཡང་ནི་ཁོ་ཚོ་དེ་གཏན་འབེབས་ག་ལ་དུ་བྱུང་འདུག་དེ་གི་ཅིག་ཆ་ནས་ང་རང་བསམ་ཡོད་ད། ད་ལྟ་ཡིག་ཆ་དེ་ཚོགས་པ་བསྒྲགས་ཡོད་འདུག་གཏན་འབེབས་ཅིག་ཚར་འདུག་ད་ག་འདྲ་དུ་བྱུང་བ་མེད་ན་ཧ་གོ་མི་སྲིད། ད་ཅིག་འདི་ལ་ང་ཚོ་འབྲེལ་བ་བྱུང་ན་ཡང་ཁུར་ཡོང་གི་མི་འདུག་ན། ད་ལྟ་ང་ཚོ་ཡང་འདི་ནས་ཁོ་ཚོ་ཚོ་ན་ནན་གི་སྐད་ཆ་ག་རེ་ཟེར་གི་སྐད་ཡིག་ཁྲིད་ཐབས་དེ་ཁྲིད་ཐབས་དེའི་སྒང་ལ་ནི་ཡིག་རྒྱུགས་དང་མཐུན་དགོས་ཀྱི་འདུག་ཟེར་ཏེ་སྐད་ཆ་ཁོ་ཚོ་འདོན་གི་འདུག་དེ་ད་ག་རང་རེད། ད་མི་ནི་ཁྲིད་ཐབས་ཚང་མ་འདི་ནས་དེ་ག་རང་ཁྲིད་དགོས་ད་ཡོང་གི་འདུག་ང་ཚོ་གི་དེ་ང་ཚོ་གི་དང་ས་གནས་དང་སྐབས་དེའི་ཁོར་ཡུག་དང་དེའི་བར་དུ་ཅིག་འདུག་དགོས་ད་འདི་ཁོ་ལ་ང་ཚོ། ཤི་ལོའི་2007་ཡོང་སྒོ་དང་ཤི་ལོའི་ཁྱབ་ཁོངས་ནས་སློབ་གྲྭ་འཛུགས་མ་ཐུབ་པའི་དཔེ་གང་ཡིན་ཟེར་ནའང་འདི་ཚོ་བ་ཅིག་མཁས་པ་མང་པོ་འཛོམས་པས་ང་ཚོ་ག་ཚོད་ན་ཚོད་རེད། ཤེས་རིག་གི་ཧ་ཅང་རིག་པ་དེ་སྤྱི་ཚོགས་ནང་ཡིན་ངེས་ཡོད་ཐུབ་ཀྱི་མེད་ཡ་དང་ཁོ་ཀ་ཁ་ཤས་ཀྱིས་ད་ལྟ་ཤེས་རིག་གི་ནང་དུ་དེ་ལ་ཡོད་པ་ཁ་ཤས་ཤིག་བཏང་ཡོད་ལ་ཁོ་ཀ་ཁ་ཤས་ཀྱིས་ངོས་ལེན་བྱེད་ཐུབ་ཀྱི་མེད་ཡ་དེ་ལ་ཁ་ཡོད་མ་རེད། གཅིག་ནས་སློབ་དེབ་ཡིག་གཏོང་ང་ཚོ་ཧ་གོ་ཁ་སང་ད་གའི་ཤེས་རིག་གི་འགན་འཛིན་གྱི་སོང་བ་ནས། ཤེས་རིག་ལྷན་ཚོགས་ཀྱི་རྩོམ་སྒྲིག་པ་ཁ་ཤས་ཤིག་གིས་རྩོམ་སྒྲིག་བྱེད་ཀྱི་ཡོད་རེད། རྩོམ་སྒྲིག་བྱེད་མཁན་གྱི་རྩོམ་སྒྲིག་པ་ཁོ་ན་རྩོམ་སྒྲིག་གི་རང་དབང་མེད་ཡ། ངས་ནི་རྩོམ་སྒྲིག་བྱེད་མཁན་ཁོ་རང་གི་སློབ་དེབ་ཅིག་རྩོམ་སྒྲིག་བྱེད་པའི་ཤེས་ཚད་དེ་ལ་ལོངས་ཡོང་བ་དེ་ལ་ང་ད་ལྟ་ཐུགས་ཚོད་ཡོད། སློབ་དེབ་ཅིག་བརྒྱབ་པ་དེ་ལ་ཁྲིད་པ་ཁོ་ཅིག་ཡིན་བསམ་སོང་དེ་ལ་སོང་ཙང་ཁོང་གི་བསམ་བློ་འདི་ཚོ་རེ་རེ་འདི་འདྲ་དང་ཚ་ཡི་ཚོ་ཕར་ཅིག་འདུག་གི་ཡོད། དེ་ནང་གི་ཐ་སྙད་ཀྱི་ཐོག་ཏུ་ཁྱོད་མང་པོ་ཅིག་མཁས་པ་དང་ཉམས་མྱོང་དེ་མང་ཚོགས་སུ་བསྡུར་རྒྱག་གི་ཅིག་དགོས་ཅིག་རེད། མི་ཁ་ཤས་ཚོ་ལ་ཕར་ལ་བཞག་ན་ཡག་ཤོས་ཚོ་ངོས་ལེན་བྱེད་མི་ཐུབ་པ་དེ་འདྲ་འདྲ་བ་ཡིན་གྱི་རེད། ད་དེ་ཐོག་ཏུ་ང་ཚོ་ར་སྤྲོད་ཅིག་བཏང་དང་ཆུ་ཅིག་བཏང་ཅིག་བསམ་བློ་ཅིག་གཏོང་བ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་གཅིག་དེ་ནས་ད་དེ་ནས་ཁྱོད་ཚོ་ཡོད་པ་དེ་ཆེད་ལས་ཀྱི་མི་སྣ་སྐྱེད་སྲིང་ཅིག་དགོས་ཟེར་ཏེ་དེ་གཅིག་འདུག་ན་ནིང་ད་སྐད་ཡིག་འཛིན་ཚོགས་པ་ལ་དུས་ཐག་ཚོད་ད་རྒྱལ་སྤྱིའི་སྐད་ཡིག་ཉིན་མོ་དེ་སོང་ཞིང་དེ་སྐབས་དེ་བགྲོ་གླེང་དུ་བྱེད་དགོས། དེ་ད་ལོ་ཕྱི་ཟླ་2་པ་གི་དེ་ནང་ངས་དེ་ག་བ་རེད། ཤེས་ཡོད། ང་ཚོ་གི་མཐོ་རིམ་སློབ་གྲྭ་ཁག་གི་ནང་ནས་ཆེད་ལས་ཀྱི་མི་སྣ་གསོ་སྐྱོང་བྱེད་དགོས། ད་དེ་ཁ་སང་ས་ར་གི་ཚོགས་ཀྱི་དགེ་རྒན་རྣམ་པ་ཚོ།